ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། གླེང་མོལ་གྱི་ལེ་ཚན་ནང་ལ་ཡང་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་གྱི་ས་གནས་ཧ་བར་པུར་ནང་རྟེན་གཞི་བྱས་པའི་ཟླ་བ་རི་རྒྱུད་གཞི་རིམ་སློབ་གྲྭའི་འགན་འཛིན་སྐུ་ཞབས་བསོད་ནམས་དབང་འདུས་ལགས་དེ་རིང་འདིར་ཕེབས་ཡོད། ཁོང་དང་ལྷན་དུ་ཕྲན་སྤེན་པ་སྟོབས་རྒྱལ་གྱིས་སློབ་གྲྭ་དེའི་གི་འཛིན་སྐྱོང་དམིགས་ཡུལ་སོགས་གཙོ་བོར་གྱུར་པའི་ལོ་རེའི་བྱེད་སྒོའི་ཐད་ལ་ཡང་བཀའ་མོལ་ཞུ་གི་ཡིན། འདི་ནང་ལ་ཡང་དེ་རིང་ཨ་ནེ་བསོད་ནམས་དབང་འདུས་ལགས་བཀའ་ཟུར་དེ་ཕེབས་པ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བསོད་ནམས་ལགས། ད་དང་པོ་གཅིག་གི་ངས་ངོ་སྤྲོད་པའི་ད་གཅིག་གི་ཐུང་ཐུང་ཞུས་བྱས་ནས། གཙོ་བོ་ད་ཁྱེད་དེ་ཨ་མི་རི་ཀ་ནང་ལ་ཅིག་ཕེབས་པའི་ཞོར་ལ་ཡ། ཨ་ནི་ཁྱེད་ཀྱིས་ད་ཅིག་གི་རྒྱ་གར་གྱི་ད་ཅིག་གི་ལྡེ་ར་ལྡུན་མངའ་ཁུལ་གྱི་ཟེར་ན་འདྲ། ད་རྫོང་སྡེ་དེའི་ཁུལ་ཉེ་འགྲམ་ལ་ཡ་ཧ་བར་པུར་ནང་སློབ་གྲྭ་ཞིག་བསྐྱོན་གནང་ཡོད་པ་རེད། སློབ་གྲྭ་དེ་ད་ཅིག་གི་བསྐྱོན་ནས་ད་ལོ་ག་ཚོད་རེ་ཕྱིན་ན་ཞུ་ཅིག་དང་། ད་སློབ་གྲྭ་དེ་ད་ཅིག་བསྐྱོན་རྗེས་དམིགས་ཡུལ་དེ་དང་དེ་ཡིན་ཅིག་མ་གསུང་སྔོན་ལ། ཐོག་མར་ཨ་ནི་ཅིག་གི་ད་བསོད་ནམས་དབང་འདུས་ལགས་ཀྱིས་ཁྱེད་ལོ་རྒྱུས་ལས་ངས་རོབ་ཙམ་ཅིག་བལྟས་པའི་སྐབས་ལ་ཡ། ཨ་ནི་ཅིག་སྔོན་མ་ཨ་ནི་ཅིག་གི་བོད་གཞུང་གི་ཨ་ནི་ཅིག་ཕྱག་ལས་མང་པོ་ཅིག་ནང་ལ་མཉམ་ཞུགས་གནང་ཤག་ཡིན་ནའི་མཐའ་མའི་དུས་སུ་ད་ཅིག་གི་ཨ་ནི་ད་དགེ་རྒན་གྱི་དེའི་དམིགས་ཡུལ་གཙོ་བོར་བཟུང་བྱས་ནས་སློབ་གྲྭ་ཕྱེ་གནང་བ་ཡིན་ནའི། དེའི་སྔོན་ལ་ཁྱེད་རང་ལོ་རྒྱུས་རོབ་ཙམ་ཅིག་གསུང་གནང་དང་། ལགས་སོ། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་བསོད་ནམས་དབང་འདུས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་ད་ལྟ་གསུང་བ་ནང་བཞིན་གྱི་དང་པོ་སློབ་གྲྭ་དེ་མ་བཙུགས་སྔོན་ལ་ད་ང་རང་གི་ལོ་རྒྱུས་རོབ་ཞུས་པ་ཡིན་ན། གང་ཡིན་ཟེར་ང་རང་དེ་དང་པོ་རྐྱང་ལང་ནས་ཉི་མའི་སློབ་གྲྭ་བྱས་བྱས་ནས་འདུག་བྱས། ཨེ་ནི་དེའི་གཞུག་ལ་དམག་སྒར་སློབ་གྲྭ་བྱས། དམག་སྒར་སློབ་གྲྭ་ནས་ཨེ་ནི་འཛིན་གྲྭ་10པ་ཐོན་བྱས་ནས། ཨེ་ནི་འཛིན་གྲྭ་11་12་དེ་སྦེང་ལོར་བྱས། དེ་དང་ཞོར་ལ་ཨེ་ནི་ང་རང་ཚོ་འདི་དགེ་རྒན་འོས་སྦྱོང་བྱས་བྱས། ཨེ་ནི་དགེ་རྒན་འོས་སྦྱོང་ཐོན་པའི་གཞུག་ལ་དམག་སྒར་སློབ་གྲྭ་ཡང་བསྐྱར་དགེ་རྒན་ཡར་ཞུགས་བྱས་ནས་ད་ལོ་ལྔ་ཅིག་དགེ་རྒན་བྱས་པ་ཡིན། དེ་དང་མཉམ་དུ་ལ་ཨེ་ནི་ང་ཚོས་འདི་བྱས་པ་ཡིན། ཅན་དི་གར་ཡུ་ནི་ཝར་སི་ཊི་ནས་ཨེ་ནི་ BA གི་འདུག་སེ་ལག་ཁྱེར་ང་ཚོ་སློབ་སྦྱོང་བྱས་པ་ཡིན། ཨེ་ནི་དེ་ཐོན་བྱས་ད་གང་ལྟར་ཅིག་ TTC མཉམ་པོ་ལ་BA གི་ད་སློབ་གྲྭ་ཐོན་འདུག་བྱས་པ་ཡིན། ལགས་ལགས། གང་ལྟར་དེ་ད་ལྟ་ཧ་བར་དེ་ཧ་བར་པུར་ལ་ཡོད་པའི་དེ་དམག་མིའི་སློབ་གྲྭ་དེའི་ནང་ལ་ད་ཐོག་མར་ཕྱག་ལས་དང་པོ་དེའི་ནང་གནང་བ་རེད་པ། ལགས་རེད་ལགས་རེད། དེ་ནང་ལ་ང་ཚོ་ད་ལོ་ཕལ་ཆེར་80ནས་85བར་དུ་ལོ་ལྔ་ཡིན་མིན་ཅིག་འདུག་ཅིག་ལས་ཀ་བྱས་པ་ཡིན། ད་སློབ་གྲྭ་དེ་གའི་ནང་ལ་ཡ་དེ་གི་ད་ལོ་ལྔ་ལྷག་ཙམ་རིང་དགེ་རྒན་གྱི་ཞབས་ཞུ་ཞུས་པའི་རིང་ལ་ཡ་ད་དམིགས་བསལ་གྱི་ད་ཅིག་གི་ཁྱེད་རང་ལ་ཡ་ཉམས་མྱོང་དང་། ད་མ་འོངས་པ་ལ་ཡ་དེ་ངས་ད་ཉམས་མྱོང་འདི་བེད་སྤྱོད་བྱས་ཀྱི་ངས་འདི་འདྲས་ཅིག་ད་བོད་ནས་མི་ཚེའི་ཁ་ཕྱོགས་འདི་དེ་འདྲས་སོགས་འགྲོ་གི་ཡིན་བསམ་པའི་དེ་འདྲས་དགོངས་པ་རེ་ག་རེ་འཁོར་ཡོད་ན། ད་དང་པོ་ད་ཧ་བར་པུར་དམག་མི་སློབ་གྲྭ་ནས་ལས་ཀ་མ་བྱས། དགེ་རྒན་ལས་ཀ་མ་བྱས་སྔོན་ན་སྔོན་མ་དམག་སྒར་སློབ་གྲྭ་ནས་འཛིན་གྲྭ་10པ་ཐོན་པའི་གཞུག་ལ་ཕྱོགས་གཅིག་རྡ་རམ་ས་ལ་ཕྱིན་རྗེས་འཛིན་གྲྭ་10པ་ཐོན་པའི་གཞུག་ལ་ཕ་གི་རྡ་རམ་ས་ལ་ལོ་གཅིག་ལྷག་ཅིག་ལས་ཀ་བྱས། དེའི་གཞུག་ལ་ཨེ་ནི་འདི་ཚོད་ལྟ་ལས་བྱེད་ཐོག་ལ་མོན་གྷོ་ལ་ཡང་ལོ་གཅིག་བྱས་པ་རེད། ད་དེ་76་77དུ་བ་ཆགས་ཡོད། དེའི་གཞུག་ལ་ཨེ་ནི་སློབ་ཡོན་ཐོབ་བྱས་ནས་ཨེ་ནི་དགེ་རྒན་འོས་སྦྱོང་བྱས་བྱས་ནས་གང་ལྟར་དགེ་རྒན་འོས་སྦྱོང་ད་ལྟ་སྔོན་ཞུས་པ་ནང་བཞིན་རེད། ལོ་གཉིས་བྱས། དེའི་སྐབས་ལ་ཨེ་ནི་འཛིན་གྲྭ་12དེ་མཉམ་པོ་ཐོན་པ་རེད། ཐོན་ད་ལྟ་དམག་སྒར་སློབ་གྲྭ་འགོ་བཙུགས་བྱས་འདུག་སེ་དགེ་རྒན་གྱི་ལས་ཀ་བྱས་པ་ཡིན། དེ་དགེ་རྒན་ལས་ཀ་བྱས་པའི་སྐབས་ལ་ད་འདི་ལ་ཅིག་ང་ཚོ་མ་སོང་ན་ཅིག་ལས་ཀ་འདི་ལ་ཤེས་ཡོན་ད་སྤུ་གུ་ལ་ཤེས་ཡོན་ཡག་པོ་སྤྲད་དགོས་ཡ་ཅིག་དང་། དེ་དང་ཨ་ནི་ལས་ཀ་ལ་གང་ལྟར་ཅིག་སྤུ་གུ་རིགས་བློ་དང་འཚམས་པའི་ལས་ཀ་བྱེད་དགོས་ཡ་ཅིག་ང་ཚོ་མ་ཚོ་ད་ག་ཅིག་དུས་ཚོད་ཆོད་བྱས་ནས་ཡོང་ཡ་ཅིག་རེད་མི་འདུག་དེ་ལ་ཁོ་ཅིག་ཤེས་ཡོན་གྱི་ཐོག་ནས་དེ་ནི་ཀུན་སྤྱོད་དང་ག་ཚང་མ་ལ་ལྟ་རྟོག་བྱས་ནས་ལས་ཀ་ཡག་པོ་ཅིག་བྱེད་དགོས་ཡ་གི་དངོས་གནས་རེད་འདུག་དེ་ལ་ཅིག་བྱས་པ་ཡིན་ན་བྱེད་ཐུབ་པ་ཡིན་ན་དེ་ལ་ཕན་ཐོགས་ཡོད་པ་ཅིག་ངས་ང་རང་མཐོང་སོང་། གང་ཡིན་སྤུ་གུ་མི་ཚེ་ལ་བལྟས་པ་ཡིན་ན་ད་དེ་མི་ཚེ་གི་ཁ་ཕྱོགས་དེ་ཡག་པོ་ཅིག་བསྒྱུར་ཐུབ་པ་ཡིན་ན་ཕ་ཕྱོགས་དེ་གི་སྤུ་གུ་གི་མི་ཚེ་དེ་ཡག་པོ་ཅིག་ཡོང་ཡ་ལ། མི་ཚེ་ཡག་པོ་བྱུང་པ་ཡིན་ན་ད་ཕ་ཕྱོགས་སྤུ་གུ་གི་མི་ཚེ་དེ་ཡག་པོ་ཅིག་ཆོད་ཐུབ་ཡ་དེ་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་ཅིག་ངས་མཐོང་། ད་ལྟ་གང་ལྟར་ཅིག་དགེ་རྒན་གྱི་ལས་ཀ་དེ་ཅིག་ཡག་པོ་ཅིག་འདུག་བསམ་སྣང་བ་འདུག་ཤར་སོང་། ལགས་ལགས་སོ། ད་དགེ་རྒན་གྱི་ད་ཅིག་གི་ཕྱག་ལས་དེ་ད་དཔེར་ན་ཅིག་ད་ཉམས་སུ་མྱོང་བྱས་ནས་མཐའ་མའི་དུས་སུ་ད་ཉམས་མྱོང་དེའི་ངོས་ནས་ཅིག་རྒྱ་ཆེན་པོ་ཅིག་ལ་ཡ་ད་སོ་སོ་ཙམ་ཕན་པ་ཙམ་མ་ཡིན་པའི་ད་ཅིག་གི་བོད་པའི་སློབ་ཕྲུག་ཚོ་ད་ཅིག་གང་མང་མང་ལ་ཡ་ཅིག་ཐུགས་ཕན་གསོས་ན་བསམ་པའི་ད་ཀུན་སློང་འདི་འདྲ་ཅིག་བྱས་ནས་ད་དེ་འདྲས་ཅིག་དམིགས་ཡུལ་ཆེན་པོ་གྲུབ་པ་ལ་ད་སློབ་གྲྭ་ཅིག་ད་བཙུགས་དགོས་ཅིག་དགོངས་པ་བཞེས་པ་རེད། ལགས་རེད། ད་དེའི་སྐབས་ལ་དགེ་རྒན་བྱས་བསྡད་པའི་སྐབས་ལ་ཨ་ནི་ང་ཚོ་སྔོན་མ་ང་ཚོ་བོད་གཞུང་གི་ཅིག་ཞབས་ཕྱི་དེ་ཞུ་ཡ་གོ་སྐབས་བྱུང་བ་རེད། དེ་བྱུང་བའི་ཞོར་ལ་ཨ་ནི་རྡ་རམ་ས་ནས་ཕྱག་བྲིས་འབྱོར་ནས་ཁྱེད་རང་ཡང་ལས་བྱེད་ཅིག་བྱེད་ཡ་ཡིན་ན་ཡང་ང་ཚོ་སིམ་ལ་དང་དེ་འདྲའི་ས་མིག་གསར་པ་ཡོད། ཡོང་ཐུབ་ན་ཡག་པོ་འདུག་ ཕྱག་བྲིས་འབྱོར་སོང་། དེ་འབྱོར་བ་ནང་བཞིན་ད་བསམ་བློ་བཏང་བའི་སྐབས་ལ་ད་སྔོན་མ་འགོ་བཙུགས་ཡ་དང་པོ་དེ་གཞུང་གི་ལས་བྱེད་ནས་འགོ་བཙུགས་པ་རེད། ད་བར་ལ་དགེ་རྒན་ཅིག་བྱས་པ་རེད། དགེ་རྒན་འོས་སྦྱོང་ཅིག་བྱས་པ་ཡིན། དེ་ཚོ་ལས་ཀ་དེ་ཚོ་ད་ཅིག་ཡག་པོ་བྱས་པ་ཡིན་ན་དཔེ་མི་ལ་ཕན་ཐོགས་ཆེན་པོ་དང་ཡག་པོ་ཡོང་བ་ཅིག་དེ་ང་རང་མཐོང་སོང་། ཡིན་ན་ཡང་བོད་གཞུང་གིས་ད་སིམ་ལ་ལས་བྱེད་ཅིག་འགྲོ་དགོས་ཀྱི་འདུག་ཁྱེད་རང་ཡོང་ན་ཡག་པོ་འདུག་ཟེར་བཀའ་ཅིག་གནང་བའི་གཞུག་ལ་ད། དེ་དངོས་གནས་ཅིག་སྔོན་མའི་འགོ་བཙུགས་ས་ཕ་གིའི་གཞུང་དུ་བཙུགས་པ་རེད། ད་ད་ལྟ་དེ་ཅིག་འགོ་བཙུགས་པ་ད་ལྟ་ང་རང་གཞུང་དེ་ལ་ཡང་ལས་བྱེད་ཅིག་ཡག་པོ་བྱས་པ་ཡིན་ན་ལྷག་བསམ་རྣམ་དག་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ད་ཕ་གིའི་ལས་བྱེད་ཅིག་ཨ་འབྱོར་ཅིག་ཞུགས་བཞག་ན་ཡག་པོ་འདུག་ཟེར་ནས་སིམ་ལ་ལས་བྱེད་དུ་ཕྱིན་པ་ཡིན། སིམ་ལ་ལ་ཕྱག་ལས་ག་རེ་གནང་བ་རེད། ད་སིམ་ལ་ལ་ང་ཚོ་དེ་སྐབས་ད་འདི་རེད། ང་བདེ་དོན་དྲུང་ཡིག་འདྲ་པོ་ཅིག་ཡིན། ད་འདི་85དེ་སྐབས་རེད། 85ནས་89 90བར་དུ་ལས་ཀ་འདུག་བྱས་པ་རེད། ད་ཅིག་ད་ཐོག་མའི་དམིགས་ཡུལ་དེ་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཐོག་མའི་དམིགས་ཡུལ་དེ་ད་ཅིག་དགེ་རྒན་གྱི་ད་ཅིག་གི་ངོས་ནས་སྲི་ཞུའི་ཐོག་ར་མུ་མཐུད་ནས་ཞུགས་པ་ཡིན་ན་ད་སོ་སོའི་གི་ཐོག་མར་རང་གི་ལ་ཡོད་པའི་ཅིག་མངོན་འདོད་དེ་སྒྲུབ་ཡག་གི་ད་ཅིག་གི་ད་ཐོབ་ཁེ་ཕན་ཅིག་བཟོ་རེད། ཐུགས་ཕན་ཅིག་གཟིགས་གནང་བ་རེད། དེ་ཡིན་ནའི་ཅིག་ད་དཔེར་ན་ཅིག་གཞུང་གི་ཞབས་ཕྱི་ག་ཚོད་ཁྱུག་ཙམ་ཅིག་ཞུས་པའི་རྗེས་ལ་ཡ་ད་མཐའ་མའི་དུས་སུ་ད་ངའི་མི་ཚེ་གི་ད་ཅིག་ག་ཚོད་རེད། ཁ་ཕྱོགས་དེ་ག་རེ་བྱས་ནས་དགེ་རྒན་མཆོག་ཏུ་འགྲོ་དགོས་འདུག་བསམ་པར་འདི་འདྲ་ཞིག་དགོངས་པ་འཁོར་རྗེས་ཨ་ནི་ད་མཐའ་མའི་དུས་སུ་དཔེར་ན་སློབ་གྲྭ་ལ་ཡ་སླར་དུ་ག་ཚོད་རེད་ད་ཞུ་བ་འདི་འདྲ་དང་ཨ་ནི་ལྷག་པར་དུ་དགེ་རྒན་གྱི་ཐུགས་འགན་བཞེས་པའི་ཐོག་ནས་ད་སློབ་གྲྭ་ཅིག་ད་ཅིག་གི་བོད་གཞུང་གི་ད་ང་ཚོ་གི་འཛིན་སྐྱོང་བྱས་པའི་སློབ་གྲྭ་ཁག་ནང་ལ་གནས་ཚུལ་དེ་ད་མཁྱེན་བཞིན་དུ་ད་ཡང་ཅིག་སློབ་གྲྭ་གཞན་དག་ཅིག་ད་སྒེར་གྱི་སློབ་གྲྭ་ཅིག་བཙུགས་གནང་བ་ཡིན་ན། ད་ཅིག་གི་གང་ཅིའི་ཐོག་ནས་ཅིག་ག་ཚོད་རང་དབང་གི་རྣམ་པ་མཚོན་པའི་ཐོག་ནས་ཅིག་གི་ད་ཕྲུ་གུའི་ཤེས་ཡོན་ཡར་རྒྱས་བཏང་ཡ་ཐོག་ལ་ཡ་དེ་འདྲས་ཅིག་གནང་ཐུབ་ས་རེད། ཡར་རྒྱས་ཀྱི་དགོངས་པ་དེ་འདྲས་དང་ཁོར་ཡུག་དེ་འདྲས་ཅིག་ལ་ཨ་ནི་ཅིག་བསྐྲུན་ཐུབ་ས་རེད་བསམ་པ་དེ་འདྲས་དགོངས་པ་ག་རེ་བཞེས་སོང་། ད་གཞུང་གི་ལས་བྱེད་འདུག་སེ་ང་ཚོ་ཞབས་ཕྱི་ཞུ་བསྡད་པའི་སྐབས་ལ་ད་ང་ཚོ་འདི་བརྗོད། ད་ལྟ་ངའི་བཟའ་ཟླ་ད་ཟླ་སྒྲོལ་མ་ཟེར་ད་ཟླ་བ་ཁ་ཤས་ཕྱིན་པ་རེད། ཨ་ནི་འདས་གྲོངས་ཟིན་གྱི་ང་རང་དཔེ་བློ་ཕམ་དེ་འདྲའི་སྐབས་གནས་བསྡད་པའི་ཅིག་སྐབས་རེད། ད་ལོ་རྒྱུས་ཞུས་པ་ཡིན་ན་ད་དེའི་སྐབས་ལ་ད་བཟའ་ཟླ་ཟླ་བ་སྒྲོལ་མ་གི་འདི་ཡོད། སྦྱིན་བདག་ཅིག་ཡོད། སྦྱིན་བདག་དེ་གི་ཨ་ནི་ད་བཟའ་ཟླ་ཟླ་བ་སྒྲོལ་མ་དེ་ང་ཚོ་མ་གི་ཧ་བུ་བུ་ལ་དགེ་རྒན་མཉམ་པོ་བྱེད་པ་ད་འོ་ང་ཚོ་འདུག་ཅིག་ཕར་ཚུར་འདུག་བྱས་ནས་ཨ་ནི་འོ་ཆང་ས་རྒྱབ་ཀྱིན་འདུག་བྱས་པ་ཅིག་རེད། དེ་ནས་མོ་རང་མ་གི་གི་ད་དགེ་རྒན་གྱི་ལས་ཀ་དེ་ཁོ་མ་མཉམ་པོ་རེད། དེ་ནས་གཞུག་ལས་ཀ་དེ་གཡུགས་ནས་ད་སིམ་ལ་ཡ་ང་ཚོ་མཉམ་པོ་ཡོང་པ་རེད། ཡོང་ནས་ད་གཞན་དག་གིས་བྱས་པ་མ་གཏོགས་ཡ་གི་ལ་ལམ་སང་ཅིག་དགེ་རྒན་འཛུལ་འགྲོ་ཡ་ད་དེ་འདྲའི་ག་གི་ཡོད་མ་རེད། དེ་ད་ཚོང་གི་ལས་ཀ་བྱས་ན་ཅིག་འོ། དེ་འདྲས་བྱས་ཏེ་བསྡད་པའི་སྒང་ལ་ཨེ་ནི་སྦྱིན་བདག་གིས་ད་ཁྱེད་རང་ལས་ད་སྔོན་མ་དགེ་རྒན་ལས་ཀ་བྱེད་དགོས་དེ་དཔེ་ཡག་པོ་བྱུང་འདུག་ངས་ཨེ་ནི་ཁྱེད་ཆུང་ཆུང་ནས་ད་ལྟ་བར་དུ་དགེ་རྒན་ད་ཤེས་ཡོན་ཐོག་ལ་ཅིག་ཡག་པོ་ཡོང་ན་བསམ་ཁྱེད་རང་སྦྱིན་བདག་བྱས་པ་རེད། ཨེ་ད་ལྟ་ཁ་སང་སྔོན་མ་དགེ་རྒན་ལས་ཀ་དེ་གཡུགས་ནས་དེ་ནས་ཁྱེད་རང་འདི་ཚོང་རྒྱག་དགོས་གནས་སྟངས་ག་རེ་ཆགས་པ་རེད། ལས་ཀ་ཅིག་ཤེས་ཡོན་ལས་ཀ་དེ་ཕར་གཡུགས་ནས། ཟེར་བ་ད་དེ་ང་ཚོས་དངོས་གནས་ད་ག་རང་རེད། ཤེས་ཡོན་ལས་ཀ་ཐོག་ཅིག་མུ་མཐུད་བྱེད་ཡག་གི་འདོད་པ་ཡོད་དེ་ཡིན་ནའི་ད་ང་ཚོ་མ་སོང་ན་དེ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་འདུག་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་བསྡད་དུས་ད་ཨོ་གནས་སྐབས་རིང་ག་ལ་ནི་ཚོང་གི་ལས་ཀ་དེ་མ་བྱེད་རང་བྱོན། མ་འོངས་པ་ལ་ཡང་ཅིག་ཤེས་ཡོན་ལས་ཀ་དེ་གོ་སྐབས་བྱུང་བས་ནི་བྱེད་ཡག་ད་ག་རང་ཡིན་ཞུ་བའི་སྐབས་ལ་ནི་ཁྱེད་རང་ལས་ཀ་ཤེས་ཡོན་ལས་ཀ་དང་ཅིག་བྱེད་ཡག་གི་འཆར་གཞི། དགེ་རྒན་མིན་པ་གི་དེ་འདྲ་ཡོད་ན་ཤེས་ཡོན་ལས་ཀ་ག་འདྲས་འཆར་གཞི་ཡོད། ཁྱེད་རང་གི་འཆར་གཞི་ཡོད་པས་ན་ངས་རོགས་པ་བྱེད་ཐུབ་ཀྱི་རེད། སྔོན་མ་བྱས་པ་རེད། ད་ལྟ་ཡིན་ན་མུ་མཐུད་ནས་ཁྱེད་རང་ཤེས་ཡོན་ཐོག་ལ་ཡང་ཅིག་ལས་ཀ་དགེ་རྒན་མིན་པའི་ལས་ཀ་དེ་འདྲ་བྱས་ཡོད་ན་ཁྱེད་རང་བྱེད་ཡག་གི་ངས་དཔལ་འབྱོར་ཐོག་རོགས་པ་བྱེད་ཐུབ་ཀྱི་རེད་འདུག་ཅེས་མོ་རང་གསུངས་པ་རེད། སྦྱིན་བདག་ད་ཨ་མ་ལགས་ཀྱིས་ཡོད་རེད། དེ་གསུངས་པའི་སྐབས་ལ་ཨ་ནི་ང་ཚོ་ད་སྤྱིར་བཏང་ད་ལྟ་ང་ཚོ་བྱེད་ཡག་གི་འདོད་པ་དེ་འདྲས་བྱ། ད་ཅིག་སློབ་གྲྭ་ཆུང་ཆུང་འདྲ་ཅིག་ཆུང་ཆུང་ཟེར་ན་ད་ང་ཚོ་མ་གཏོགས་ཅིག་འཛིན་གྲྭ་དང་པོ་གཉིས་པ་ཟེར་དེ་འདྲའི་གི་ད་ཅིག་སློབ་གྲྭ་ཆུང་ཆུང་ཅིག་བཙུགས་ཡག་དང་ཤེས་ཡོན་ཐོག་ལ་ཅིག་རོགས་པ་བྱེད་ཐུབ་ཡག་ཅིག་བསམ་བློ་བཏང་དགོས། ཡིན་ནའི་དེ་དཔལ་འབྱོར་དཀའ་ངལ་འཕྲད་དེ་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་ནི་མོ་རང་ང་ཚོ་གསུངས་པ་ནང་བཞིན་གི་དེ་ལ་ཅིག་བྱས་པ་ཡིན་ན། དང་པོ་དེ་འདྲས་ཅིག་ང་ཚོ་ཕར་མོ་རང་ཞུས་པ་ཡིན། དེ་འདྲས་བཙུགས་ཐུབ་འདུག་དེ་ད་ལྟ་ང་ཚོ་ཅིག་ཡང་དེ་འདྲས་ལ་དཔལ་འབྱོར་གྱི་འགྲོ་སོང་ཆེན་པོ་བཏང་དགོས་འདུག་དེ་ཡང་ཁྱེད་རང་ལ་དཀའ་ངལ་བཟོ་གི་རེད། ཕར་ང་ཚོ་འདུག་ཡིག་ཐོག་ནས་ཕར་ལན་ཕུལ་བའི་སྒང་ལ་དེ་མོ་རང་དེ་གསུང་གི་འདུག་ད་འདི་ཁྱེད་རང་གི་དེ་དཔལ་འབྱོར་ངས་དེ་རོགས་པ་བྱེད་ཐུབ་རེད། དེ་འཆར་གཞི་བཟོས་ནས་འཁྱེར་ཤོག་འཆར་གཞི་བཟོས་འཁྱེར་བས་ན་ངས་རོགས་པ་དེ་བྱེད་ཀྱི་ཡིན་གསུངས་སོང་། དེ་ནི་འཆར་གཞི་ང་ཚོ་ད་མང་པོ་བཟོས་ནས་ཆོག་མ་རེད། ད་ཅིག་ཁོ་རང་དཔག་ཚོད་ཅིག་འདང་ཚོད་ཅིག་བཟོས་བྱས་ན་ད་ཅིག་ད་འཛིན་གྲྭ་ང་ཚོ་མ་བཟོ་ན་ད་ཀེ་ཇི་ནས་བཙུགས་ནས་འཛིན་གྲྭ་དང་པོ་གཉིས་པ་བར་དེ་འདྲའི་གི་བཙུགས་ཡག་གི་ཅིག་དང་པོ་བཙུགས་ཡག་གི་འཆར་གཞི་བཟོས། དེ་ལ་ཕལ་ཆེར་འབུམ་6གནས་ཀྱི་འདུག་ས་ཆ་ཉོ་ཡག་བྱས་ས་ཆ་ཆུང་ཆུང་ཅིག་ཆེན་པོ་མིན་པ་ཆུང་ཆུང་ཅིག་ཉོས། དེ་རྒྱ་གར་སྒོར་མོ་འབུམ་6ལོ། རྒྱ་གར་སྒོར་མོ་འབུམ་6ཅིག་དེ་བྱས་པའི་སྐབས་ལ་ཨ་ནི་འབུམ་6ཅིག་དེ་ན་ས་ཆ་ཉོ་ཡག་དང་ཨ་ནི་འཛིན་གྲྭ་ཁང་པ་གསུམ་བཞི་ཅིག་རྒྱག་ཡག་ཅིག་ད་ཆུང་ཆུང་ཅིག་ད་དེ་མ་གཏོགས་ང་ཚོས་ད་ལམ་སང་ཅིག་ཆེན་པོ་ཅིག་བཟོས་དེ་འདྲས་ཅིག་ད་རོགས་རམ་དགོས་ཟེར་ན་དེ་ཅིག་ ང་ཚོ་མ་ཚོ་ལས་ཀ་དང་པོ་འགོ་བཙུགས་པ་ཆུང་ཆུང་ཅིག་ནས་འགོ་བཙུགས་ཏེ་ཡག་པོ་ཅིག་མིན་འགྲོ་བསམ་འདུག་ཅིག་ཕར་འཆར་གཞི་སྒོར་མོ་འབུམ་དྲུག་ཅིག་ཕུལ་བའི་སྐབས་ལ་དེ་འཆར་གཞི་དེ་ཁྱེད་རང་འགྲིག་གི་རེད། ད་ཆ་ལས་ཀ་དེ་འགོ་བཙུགས་གསུངས་རྗེས་དེ་ནི་ལས་ཀ་དེའི་ཐོག་ལ་ད་ང་ཚོ་མ་སོང་ན་ལས་བྱེད་ནས་དགེ་རྒན་སྒང་ལ་མར་ཡང་སློབ་གྲྭའི་སྒང་ལ་འགྲོ་དགོས་རྒྱུ་མཚན་དུ་ཆགས་པ་རེད། ད་མཐའ་མའི་དུས་སུ་ད་ཅིག་སློབ་གྲྭ་བཙུགས་གནང་ཡས་ད་ཅིག་ཐུགས་ཐག་བཅད་པ་སོང་ཙང་ག་དུས་ད་ལ་བཙུགས་གནང་ཡས་སློབ་གྲྭ་དེ། ད་དེ་ང་89 90་བར་དུ་ང་གཞུང་གི་ལས་བྱེད་ད་ལས་ཀ་དེ་ད་ཤེས་ཡོན་ཐོག་ལ་ཁྱེད་རང་ང་ཚོ་བཟའ་ཟླ་ལ་འདུག་ཕ་གི་ནས་སྦྱིན་བདག་གི་དེ་གསུངས་པ་གང་ལ་ད་ངས་དེ་རྒྱབ་སྐྱོར་བྱེད་རོགས་པ་ཅིག་མ་བྱས་ན་དེ་མཉམ་པོ་མ་བྱས་ན། ཁུངས་འཁྱོལ་ཡ་མི་འདུག་དེ་བྱས་ཙང་འདི་ལས་བྱེད་ལ་ད་ཅིག་དགོངས་པ་མ་ཞུས་རང་ཞུས་འདི་ཆགས་བྱས་ནས་དེ་ནི་ད་ཕ་ཕྱོགས་ཀྱི་ཅིག་བྱས་ང་རང་གིས་ན་ད་དགེ་རྒན་ལས་ཀ་སྔོན་མ་བྱས་ཚར་བའི་ཁར་དགེ་རྒན་ལས་ཀ་དེ་ཅིག་ཡག་པོ་བྱས་པས་ན་ཁོ་ཕན་ཐོགས་ཡོད་པ་ཅིག་མཐོང་སོང་། དེ་བྱས་པ་ད་ང་ནི་བཟའ་ཟླ་དང་ང་རང་གཉིས་ཧ་རུ་བ་རུ་བྱས་བྱས་ནས་ངས་ལས་བྱེད་ནས་ད་ཕལ་ཆེར་90་ནས་དགོངས་པ་ཞུ་དགོས་ཆགས་སོང་། ཆགས་ནས་དེ་ནི་ཧ་བུ་བུ་ལ་ད་སྔོན་མ་ས་ཆ་མ་གིར་བསྡད་བཞག་པ་ཡིན་ཙང་དེ་རྒྱུས་ཡོད་ནས་ཕྱིན་ཆད་མ་གི་ལ་ས་ཆ་གཅིག་བི་ག་གཅིག་བལྟས་པ་ཡིན། དེ་ད་དེ་ག་ལ་འཛིན་གྲྭ་ཁང་པ་ཞེ་དྲག་རྒྱབ་ཐུབ་མི་འདུག་འཛིན་གྲྭ་ཁང་པ་དང་པོ་གཉིས་རྒྱབ་ཆེ་དེ་ཆེ་སོང་ཙང་གཉིས་རྒྱབ་དེ་ལ་ཡང་ད་མང་རུ་བཏང་དགོས་ན་པ་རུ་བཅད་བཏང་མ་གཏོགས་གཅིག་དང་པོ་ནས་གསུམ་བཞི་ལྔ་དེ་འདྲ་རྒྱབ་ཐུབ་ཡ་ཁོ་རང་ང་ཚོ་མ་གཏོགས་འཆར་གཞི་དང་དེ་འདྲའི་གི་ད་དཔལ་འབྱོར་ཐོག་ལ་ག་གི་མེད་པའི་སྒང་ལ་ཁོ་འདུག་བཟོས་བྱས་ནས་གང་ལྟར་འཛིན་གྲྭ་ཁང་པ་གཉིས་བྱས། ཨེ་ནི་འདི་ག་ལ་ང་ཚོ་ད་དགེ་རྒན་ཆ་བཞག་པ་ན་དགེ་རྒན་གསུམ་བྱས། ཨེ་ནི་མ་ཚབ་གཅིག་བྱས་གང་ལྟར་མི་བཞི་གི་དེ་ཉི་མ་དང་པོ་དེ་1991ཟླ་བ་བདུན་པའི་ཚེས་12་རེད། སྤུ་གུ་12་དང་དགེ་རྒན་གསུམ་བྱས་མ་ཚབ་གཅིག་བྱས་དེ་འདྲའི་འགོ་བཙུགས་པ་རེད། ལགས་ལགས། ད་རིམ་པས་རིམ་པས་བྱས་ཏེ་སློབ་གྲྭ་ཡ་ད་ཅིག་གི་དགོས་དབང་གཞིར་བཟུང་གིས་ཅིག་གི་འཕེལ་རྒྱས་ཕྱིན་བྱས་ནས་ད་ད་ཆ་ཕ་ལམ་ཅིག་གི་ད་རྒྱ་གར་ནང་གི་དེ་འགྲོ་ལུགས་གཞིར་བཟུང་གིས་སློབ་གྲྭ་དེ་འཛིན་གྲྭ་10་པ་བར་དུ་ཡོད་རེད། ལགས་རེད་ལགས་རེད། ད་དེ་ཟེར་དུས་ག་ད་དགེ་རྒན་འདེམས་ཡ་ད་དུས་ད་ལྟ་བར་དུ་བྱེད་དུས་ག་ད་སྤུ་གུ་གྲངས་ག་ཚོད་རེ་ཅིག་ཡོད་ན་ཞོར་ཅིག་དང་ཨ་ནི་ཅིག་གི་ད་གལ་ཆེ་ཤོས་དེའི་ནང་ལ་ཡ་ད་ཅིག་གི་སློབ་གྲྭའི་གི་ད་མཐུན་རྐྱེན་ད་ཅིག་གི་གལ་ཆེ་ཤོས་དེ་དགེ་རྒན་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་པ། ད་དེ་འདྲའི་ག་འདྲ་ཞིག་གི་གྲ་སྒྲིག་གནང་བ། ལགས་རེད། ད་དང་པོ་ངས་དེ་ནས་ཡང་ད་ལོ་རྒྱུས་དེ་ཏོག་ཙམ་ཡར་ཅིག་ཞུ་གི་ཡིན། གང་ཡིན་ཟེར་ད་དེ་འདྲའི་འགོ་བཙུགས་འདུག་པ་ད་ཨ་ནི་94་དུ་བ་རེད། ད་དེ་དུས་ཕལ་ཆེར་འཛིན་གྲྭ་དྲུག་པ་ཅིག་སླེབས་སོང་། ཅིག་ལོ་རེར་འཛིན་གྲྭ་རེ་རེ་སྤར་ཅིག་འཛིན་གྲྭ་དྲུག་པ་སླེབས་གང་ལ་ཨ་ནི་94་གི་ཟླ་བ་12་ཀྱི་ཚེས་21་ཉིན་རེད། ཨ་ནི་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུས་ཀྱིན་མཇལ་ཁ་ཅིག་བཅར་བ་ཡིན། ད་ང་རང་སྔོན་མའི་ང་རང་གནས་སྟངས་དང་ད་ང་རང་བཟའ་ཚང་གཉིས་ཀྱི་གནས་སྟངས་བཅས་ཨ་ནི་ད་ལྟ་ལས་ཀའི་འཆར་གཞི་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ཅིག་བཅར་ཞུས་ནས་ཨ་ནི་བཅར་བའི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དེ་ཁྱེད་རང་ལས་ཀ་དེ་ཡག་པོ་འདུག་དེ་ཚོ་ད་དཀའ་ལས་ཏོག་ཙམ་ཡོང་གི་རེད། ལས་ཀ་ཡག་པོ་འདུག་ཨ་ནི་དེ་ཚོ་ལ་ཧུར་ཐག་པ་དང་བྱེད་ཤོག་ཨ་ནི་ཁྱེད་རང་ཅིག་ལས་ཀ་བྱེད་པའི་སྒང་ལ་དཀའ་ངལ་འཕྲད་ཀྱི་རེད། དེ་འདྲའི་དཀའ་ངལ་འཕྲད་པས་ན་ད་ང་གཞུང་ཐོག་ལ་ནི་ང་རང་ཚོ་དེ་ཤེས་རིག་ལ་ཡོད་རེད། ཨ་ནི་དེ་མིན་ན་དཀའ་ངལ་འཕྲད་པའི་སྒང་ལ་ང་ལ་ཁ་ཐུག་འོར་ཁྱེད་རང་ཞུ་བས་ན་འགྲིག་གི་རེད། བཀའ་དེ་འདྲ་གནང་སོང་། དེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ང་ལམ་སང་དམིགས་བསལ་གྱི་དེ་ནི་མང་པོ་ཞུ་འགྲོ་ཡ་མི་འདུག་ཨ་ནི་ཧོ་སི་ཊེལ་བཙུགས་ཡ་ངས་སྐད་ཆ་ཞུས་པ་ཡིན། དེ་བཙུགས་པས་ན་རྒྱལ་བ་རིན་པོ་ཆེ་གསུངས་འདུག་ནི་སྤུ་གུ་ག་ཚོད་ཅིག་གི་འཆར་གཞི་ཡོད། ད་ལྟ་ཧོ་སི་ཊེལ་བཙུགས་ག་དམིགས་ཡུལ་འགྲོ་ངས་རོབ་ཞུས་པ་ཡིན། ད་ལྟ་རྒྱལ་བ་རིན་པོ་ཆེ་ཞུ་ཡ་ལ་ག་རེ་ཡིན་ཟེར་ན་ཧོ་སི་ཊེལ་དེ་དེང་སང་ང་ཚོ་ད་སྤྱི་ཚོགས་ནང་དེ་སྐབས་ལ་ཡང་གཅིག་བོད་པ་བོད་ཕྲུག་དེ་འདྲ་ཡང་དཀའ་ངལ་ཡོད་པ་དེ་གཅིག་ལམ་སང་གཅིག་ཚུད་མ་ཚུད་དེ་གཅིག་ཁྱིམ་ཚང་ཁག་ལ་ཚུད་མ་ཚུད་ད་དེ་ལ་ཡང་ང་ཚོ་མ་ཚུད་མ་འགྲོ་སྟངས་ལ་མང་པོ་ཅིག་ནི་མ་གི་འོ་དཔེ་གཞིས་ཆགས་ཁག་ཡིན་ན་ཨ་ནི་བཅུ་དཔོན་བརྒྱ་དཔོན་བཅས་དེ་ནི་ཨར་བང་རིམ་སྒྲིག་བྱས་ནས་ཁོ་ཉམ་ཐག་དང་གཅིག་རོགས་སྐྱོར་བྱེད་དགོས་ཡ་ཡོད་མེད་ཀྱི་ང་ཚོ་རྒྱབ་གཉེར་རེ་མང་པོ་ཞུས་ཀྱིན་གཅིག་དུས་ཚོད་འགོར་བསྡད་ཡ་ཅིག་ཆགས་བསྡད་དུས། ཨ་ནི་ད་ལྟ་ཅིག་སྒེར་གྱི་དེ་འདྲ་ཅིག་བཙུགས་ཐུབ་པའི་ལམ་སང་ཡང་དཀའ་ངལ་ཡོད་པ་ཅིག་ལ་དེ་འདྲའི་མང་པོ་མི་དགོས་པའི་ཐོག་ནས་སོ་སོ་ལམ་སང་དང་ཐག་གཅོད་བཅུག་ཐུབ་ཡ་བྱུང་བས་དེ་ཏོག་ཙམ་ཕན་ཐོགས་ཆེན་པོ་འདུག་དེའི་དམིགས་ཡུལ་ཅན་འདུག་བཙུགས་ཡ་ཆ་རྐྱེན་ཞུས་པ་ཡིན། དེ་རྒྱལ་བ་རིན་པོ་ཆེ་ཁྱེད་རང་ག་ཚོད་ཀྱི་འཆར་གཞི་ཡོད་གསུངས་འདུག་དེ་འབུམ་ད་སྤུ་གུ་50་ནས་100་བར་དུ་དེ་འདྲའི་འཆར་གཞི་ཡོད། ཨ་ནི་ག་ཚོད་འགྲོ་གི་རེད་གསུངས་འདུག་དེ་ལ་འབུམ་11་12་དེ་ཨིན་ཇི་ནིར་གྱིས་གསུངས་འདུག་ཞུས་པ་ཡིན། དེ་རྒྱལ་བ་རིན་པོ་ཆེ་གིས་ད་དེ་ནི་ངས་རོགས་པ་བྱེད་ཆོག་གི་རེད་གསུངས་སོང་། དེ་ངས་རྒྱལ་བ་རིན་པོ་ཆེ་ལམ་སང་དེ་ཞུས་པ་ཡིན། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་གྱི་ང་རང་གི་ཅིག་དམིགས་ཡུལ་དང་དེ་འདྲ་ཞུ་ཡ་ཡིན་ཏེ་ད་ལྟ་ཡང་ཅིག་ཡ་གི་ལ་ཅིག་རོགས་རམ་ཞུ་ཡ་སོགས་ཅིག་ཅང་དེ་ཙམ་བྱུང་མ་སོང་བསམ་གྱིན་དེ་ལམ་སང་རྒྱལ་བ་རིན་པོ་ཆེ་ངས་དེ་ལམ་སང་བཙུགས་ཐུབ་ཡ་ཡོང་གི་མ་རེད། བཙུགས་པ་ཡིན་ན་ཅིག་ང་ཚོ་མ་ཉམས་མྱོང་ཞེ་དྲག་མེད་པའི་ཁ་ལ་དེ་ཅིག་གྲ་འགྲིག་པོ་ཨ་ཡོང་བསམ་གྱི་འདུག་ད་ལྟ་ལམ་སང་བཙུགས་ཡ་མེད། ཨ་ནི་ཅིག་གཞུག་ལ་ཅིག་བཙུགས་ཐུབ་ཡ་དང་དགོས་ཡ་བྱུང་ན་རྒྱལ་བ་རིན་པོ་ཆེ་ཞུ་གི་ཡིན། དེ་ལས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཤེས་རིག་ལ་བཀའ་ཅིག་གནང་བས་ན་ང་ཚོ་དེ་འདྲའི་བཙུགས་ཐུབ་པའི་ཁ་ཡང་ཕྱག་ཡིག་ཕུལ་གྱི་རོགས་ཚོགས་དེ་འདྲའི་རྒྱབ་གཉེར་བྱུང་བས་ན་དེ་ཅིག་ང་ཚོ་འདི་མིན་སྐབས་སྐབས་ལ་ཅིག་དེ་ཕན་ཐོགས་ཡོང་མི་འགྲོ་བསམ་གྱི་འདུག་དེ་མིན་དུ་རྒྱལ་བ་རིན་པོ་ཆེ་ནས་ལམ་སང་ཅིག་རོགས་རམ་བྱས་དེ་ཡང་ངས་ཅིག་ཕྱག་དངུལ་ཞུས་པ་དེ་མ་གི་ལ་ཅིག་མིག་མིག་ཐོག་ནས་མ་ཁོས་ཅིག་འཐོར་ཤོར་བས་ན་དེ་རྩ་ནས་ཡོང་ས་མ་རེད་བསམ་སྟེ་ངས་དེ་མ་ཕྱིར་འཐེན་ཞུས་ནས་རྒྱལ་བ་རིན་པོ་ཆེ་དེ་ཞུས་པ་ཡིན། དེ་རྒྱ་གར་དེ་འགྲིག་གི་རེད་གསུངས་འདུག་དེ་ནི་ཤེས་རིག་དེ་ནང་འགྲིག་གི་རེད་ཟེར་ནས་གཞན་དག་ད་ངས་སློབ་གྲྭའི་ལོ་རྒྱུས་དང་དམིགས་ཡུལ་དང་དུ་ཆ་ཚང་ཅིག་ཞུས་པ་ཡིན། དེ་ཞུ་བ་ཡིན། ད་གཞན་དག་ཁྱེད་རང་ག་རེ་ཡོད་གསུངས་འདུག་གཞན་དག་རྒྱལ་བ་རིན་པོ་ཆེ་ངས་གཞན་དག་ད་ད་ལྟ་མང་པོ་ཞུ་འགྲོ་ཡ་མེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་གནང་རོགས་ཞུས་པ་ཡིན། སྐུ་པར་ཅིག་གནང་སྟེ་སྐུ་པར་དེ་ཁྱེད་ཀྱི་མཚན་རྟགས་ཅིག་གནང་བྱས་ནས་ཨ་ནི་ང་ཚོ་མ་བཟོ་ན་ད་དེ་ལ་ཅིག་ང་རང་གི་དྲན་རྟེན་ཅིག་ལས་ཁུངས་ལ་དེ་བཤམས་ཡ་བྱེད་ཀྱི་ཡིན། སྤྱིར་བཏང་དུ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ད་ཅིག་ག་པར་ནས་བླུག་ཡ་འདུག་དེ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་སྨོན་གནང་བྱས་དེ་ལ་མཚན་རྟགས་ཅིག་བཀོད་ཅིག་གནང་རོགས། དེ་ང་རང་སེམས་པའི་གི་ད་དད་རྟེན་འདྲ་ཅིག་དེ་ཉིན་རྟག་པར་ཞལ་གྱིས་མཇལ་བའི་སྐབས་ལ་ཅིག་དེ་འདྲ་ཅིག་ཡོང་བསྡད་ས་རེད། ཕན་ཐོགས་བྱུང་ས་རེད། སེམས་ཤུགས་ཡིན་ན་ཅིག་འཕར་ཡ་དེ་འདྲ་བྱུང་ས་རེད་ཞུས་པས། གཞན་དག་ག་རེ་སོང་། གཞན་དག་ད་རྒྱལ་བ་རིན་པོ་ཆེ་མ་གི་ལ་ཕེབས་པའི་ཞོར་ལ་ད་ང་ཚོ་སློབ་གྲྭ་ཆུང་ཆུང་ཅིག་མ་གཏོགས་མེད། ཡིན་ན་ཡང་ད་སོ་སོ་ཅིག་དཀའ་ལས་བརྒྱབ་ན་གཞུག་ལ་ཨོ་ཆག་མི་ཡོང་བསམ་པའི་རེ་བ་བྱས་ནས་ གཟིགས་སྐོར་གནང་རོགས་གནང་ཞུ་རོགས། དེ་ལ་རྒྱལ་བ་རིན་པོ་ཆེ་ང་ཚོ་ཐད་ཀར་གདན་འདྲེན་ཞུ་ཐུབ་པའི་རྩ་འདི་ཆ་རྐྱེན་མེད། རྒྱལ་བ་རིན་པོ་ཆེ་ད་མ་གི་ཌེ་ར་ཌུན་ཕྱོགས་ལ་ཕེབས་པའི་ཞོར་ལ་ང་ཚོ་སྙན་ཞུ་སྙན་སེང་ཞུ་གི་ཡིན་པས། དེ་ཁྱུག་ཅིག་ཆ་གནས་ཅིག་ལ་ཕེབས་རོགས་ཞུས་པས། དེ་འགྲིག་གི་རེད་གསུངས་འདུག་དེ་འགྲིག་རེད་གསུངས་ནས་དེའི་ཞོར་ལ་རྒྱལ་བ་རིན་པོ་ཆེ་གིས་འདི་2000་ལོར་2000་སྤྱི་ཟླ་11་གི་ཏ་རིག་19་ཉིན་ལ་མ་གི་ཕེབས་པའི་ཁ་ཐུག་ཁེལ་སོང་། དེ་ནི་དེ་སྔོན་ལ་གི་ཡ་ང་ཚོ་སྐུ་སྒེར་ཡིག་ཚང་སྙན་ཞུ་ཕུལ་གྱི་འདུག་ཁྱུག་ཅིག་ཕེབས་རོགས། སྔོན་མ་འདུག་ཞུས་ཞུས། དེ་ནི་དེ་ཅིག་ཡ་སྙན་སེང་ཕུལ་རོགས་བྱས་པ་དེ་འགྲིག་གི་རེད་གསུངས་ནས་འདུག་ཟེར། དེ་ནི་ཁྱུག་ཅིག་2000་ལོ་ལ་2000་གི་སྤྱི་ཟླ་11་གི་ཚེས་19་ཉིན་ཀ་འདུག་ཆིབས་བསྒྱུར་གནང་སྟེ། ད་གང་ལྟར་དང་པོ་དེ་གསུང་ཡ་ལ་ཆུ་ཚོད་སྐར་མ་5་ཙམ་མ་ཚད་ཆ་གནས་དེ་དུས་ཚོད་ཡོད་མ་རེད་གསུངས་ཟིན། ཡིན་ནའི་ད་རྒྱལ་བ་མ་གི་ཕེབས་བཀའ་སློབ་གནང་། ཆུ་ཚོད་ཕྱེད་ཀ་ལྷག་ཙམ་བཀའ་སློབ་གནང་། དེ་ནས་ང་ཚོ་ཆ་གནས་དེ་གནང་། དེ་ནས་ཁོང་གིས་མ་གི་ང་ཚོ་ད་ཁྱེད་རང་དཔེ་མཛོད་དུ་བ་ལ་ཅིག་ཆུང་ཆུང་ཡིན་འདུག་བ། དེ་ལ་དེབ་འདྲ་དགོས། དེབ་འདྲ་དགོས་ཀྱི་རེད། བོད་པའི་དེབ་འདྲ་ཅན་རིག་གཞུང་དང་དེ་འདྲའི་དེབ་དུས་ཚོད་དེ་བཞག་ན་ཡག་པོ་རེད་གསུངས་ནས་ནི་མ་སྐུ་རུང་སོང་དུས་ཚོད་གནང་བྱས་གང་ལྟར་འདུག་བྱས་ཀྱི་ནི་དེ་སྐབས་ད་གནས་སྟངས་དང་པོ་དེ་རེད། དེ་ཞོར་ལ་ད་ང་ཚོ་དེ་ནི་འཛིན་གྲྭ་ད་བརྒྱད་པ་ཟེར་ཡ་སླེབས་ཚར་བའི་ཞོར་ལ། ད་10པ་11་10པ་དེ་ཚོ་གི་ད་རྒྱ་གར་གཞུང་གི་ཆོག་མཆན་དེ་མེད་པས་ན་བོད་ད་སྤུ་གུ་ཚོ་ཅིག་འགྲོ་སྟངས་ དེབ་སྐྱེལ་ཆོག་རོགས། དེབ་སྐྱེལ་མ་བྱས་པ་ན་ཅིག་གཞུག་ལ་འགྲོ་ས་ཅིག་ང་ཚོ་མ་ལམ་ཁ་མ་ཚོ་ཞིག་བྱེད་ར་ཡག་པོ་མེད་པ་ཆགས་བསྡད་ཀྱི་འདུག་དེ་ནི་མ་གི་ལ་ང་ཚོ་ད་དབྱིན་ཇི་ཐོག་ཞུ་ན་ཨེ་པི་ལི་ཀེ་ཤན་ལེན་ཡ་ཚོ་གྲ་སྒྲིག་བྱས་པ་ཡིན། དེ་ལེན་ནས་ད་ང་ཚོ་98་99་ཚོ་ད་འཛིན་གྲྭ་10པ་དང་པོ་འཛིན་གྲྭ་བརྒྱད་པ་ཚོ་ལེན། དྲུག་པ་ནས་བརྒྱད་པ་བར་གཅིག་ལེན། འཛིན་གྲྭ་བརྒྱད་པ་བར་བརྒྱད་པ་ནས་10པ་བར་དུ་གཅིག་ལེན་ནས་གང་ལྟར། 1999་དུ་བ་ལ་ད་འཛིན་གྲྭ་10པ་གི་ང་ཚོ་སྤུ་གུ་ཨེ་པི་ལི་ཀེ་ཤན་རག་ཅིང་དེ་ཐོན་པ་ཡིན་ན་ལག་ཁྱེར་དུ་སྤྲད་ཡག་འདུག་ཆགས་སོང་། ལགས་ལགས་སོ། ཚེ་རིང་ལགས། ད་དེའི་སྐབས་དང་བསྟུན་བྱས་ངས་བཀའ་འདྲི་གལ་ཆེ་ཤོས་ཅིག་ཞུ་ཡ་ལ་ཡ། ད་ཁྱེད་ཀྱིས་སློབ་གྲྭ་འདི་དབུ་འཛུགས་གནང་ཡ་གི་དམིགས་ཡུལ་གཙོ་བོ་གཅིག་དེ་མིན་ཅིག་ད་སློབ་གྲྭ་འདིའི་ནང་ལ་ཡ་སློབ་ཞུགས་བྱེད་ཡ་གི་སློབ་ཕྲུག་དེ་གའི་མ་འོངས་པ་ལ་ད་ཅིག་མི་ཚད་ལྡན་ཅིག་ད་བཟོ་ཡ་གི་གལ་ཆེན་རེད་བ། ལགས་རེད། ད་ཅིག་ཤེས་བྱ་ཡོན་ཏན་ཐོག་ནས་ཚད་ལྡན། ཅིག་མིའི་གི་ཅིག་ཀུན་སྤྱོད་དང་གང་ཅིའི་ཐོག་ནས་ཚད་ལྡན་བཟོ་ཡ་ཅིག་ད་དམིགས་ཡུལ་ནང་ནས་ད་གལ་ཆེ་བ་ཅིག་ཡིན་པ་སོང་ཙང་ད་དཔེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་བུ་གླིང་གི་ས་ཁུལ་འདྲ་མ་འདྲ་ནང་ལ་ཡ་ད་བཀའ་སློབ་བཟང་ཤོས་གཅིག་གི་གལ་ཆེ་ཤོས་གཅིག་ག་རེ་གནང་གི་ཡོད་ཟེར་ན། ད་སློབ་གྲྭ་ཁག་ལ་ཡིན་ན་འདྲ། ཡུ་ནི་ཝར་སི་ཊི་ལ་མཐོ་སློབ་ཁག་ལ་ཡིན་ན་འདྲ། ད་གཅིག་གི་ཤེས་ཡོན་གྱི་སྐོར་ལ་ཡ་དཔེར་ན་བཀའ་སློབ་ཞེ་པོ་ཅིག་ད་གཏིང་ཟབ་པོ་གནང་བའི་གི་ཁོངས་ལ་ཡ་ད་གལ་ཆེ་ཤོས་དེ་ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་ཨེ་འབད་ད་སློབ་གྲྭའི་ནང་དེ་སློབ་གྲྭ་ཁག་གི་ཅིག་སློབ་ཚན་ནང་ལ་ཡ་ད་བཅུག་དགོས་ཀྱི་ད་རྒྱ་གར་ནང་ད་ཨ་ཅང་ཅང་ཨ་མི་རི་ཀའི་གི་ད་ཅིག་སློབ་གྲྭ་ཁག་ནང་ལ་དེ་འདྲའི་གི་ད་ཅིག་གི་ད་དར་སྲོལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རྣམ་པ་ཚོས་གི་ད་ཅིག་ཁྱེད་རང་གི་སློབ་གྲྭ་དེའི་ནང་ལ་ཡ་ད་བོད་པ་དང་རྒྱ་གར་གཉིས་ཀ་འདུག་ག་དེ་ཡོད་དུས་ག་ལ་ད་སྤྱིར་བཏང་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཆོས་དང་མ་འབྲེལ་བ་ཟེར་དུས་ག་ལ་ཆོས་ལ་ཟེར་གི་ཡོད་མ་རེད། ཡིན་ནའི་ད་མི་བཟང་པོ་བཟོ་ཡ་ཅིག་གི་ད་ཡིན་ན་སློབ་གྲྭ་དེའི་ནང་ལ་ད་དེ་འདྲའི་གི་ལས་འགུལ་ད་ག་རེ་སྤེལ་གནང་ཡོད་ན། ད་དང་པོ་ད་གིན་དེ་ཞུ་དེ་ཡང་དེ་ཅིག་ཞུ་ཡ་ཅིག་ཡོད། དེ་ནི་ང་ཚོས་99་ལོ་ལ་བོད་པའི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་ཞུས་པ་ནང་བཞིན་ཧོ་སི་ཊེལ་ཅིག་བཙུགས་པ་རེད། དེ་ལ་སྤུ་གུ་ད་གཞུག་ལ་ཕལ་ཆེར་སྤུ་གུ་60་ཡན་བར་དུ་ཆགས་སོང་། དེ་ནང་ད་ང་ཚོ་ཡང་དེ་ཞུ་ཡ་ཅིག་ལ་ད་ལྟ་དེ་ཅིག་མ་ཞུ་ན་ཏོག་ཙམ་འགྲིག་མི་འདུག་སྤུ་གུ་དེ་ཚོ་ག་རེ་ཟེར་ན་ཡང་འཛིན་ཅིག་གཞན་དག་ཡང་དཀའ་ངལ་ག་རེ་འདུག་ཟེར་ན་འཛིན་གྲྭ་10པ་དང་འཛིན་གྲྭ་8པ་ཅིག་དེ་ཚོ་ནས་ཡང་ཅིག་ང་ཚོ་མ་གཏོགས་ཡིག་ཆའི་ཁུངས་མ་ཆོད་ཅིང་ཐེངས་མ་གཉིས་སུ་ད་ང་ཚོ་མ་གཏོགས་གྲུབ་འབྲས་མ་སོན་པ་དེ་འདྲས་ཡང་ཅིག་ད་གོ་སྐབས་མེད་པ་ཆགས་ནས་ལྷག་བསྡད་རྒྱུ་དེ་ཚོ་ཨ་ནི་ང་ཚོའི་སློབ་གྲྭ་འཛིན་གྲྭ་10པ་བྱེད་རྒྱུ་འཛིན་གྲྭ་8པ་ཐེངས་མ་གཉིས་སུ་གྲུབ་འབྲས་མ་ལྷག་དེ་ཚོ་མ་ད་ཁོ་རང་ཚོ་ཕ་མས་གི་རེ་སྐུལ་བྱས་པ་འདྲ་ཅིག་དེ་འདྲས་བཅུག་བྱས་ནས་གང་ལྟར་དེ་ཚོ་ཅིག་ཡང་འཛིན་གྲྭ་8པ་དང་10པ་དེ་ཚོ་ལ་ཅིག་ལོ་རེས་རེས་སྦྱངས་ཀྱིན་དེ་ནས་ཡར་ཐོན་ཐུབ་པ་བྱུང་ཅིག་གང་ལྟར་དེ་ཚོ་ཡང་ཅིག་ད་གཞུག་ལ་ཅིག་མཐོ་རིམ་སློབ་གྲྭ་དེར་འགྲོ་ཐུབ་པ་དེ་འདྲའི་གི་གྲུབ་འབྲས་དེ་འདྲ་བྱུང་ཡོད། དེ་ནས་ད་དེ་འདྲའི་ཅིག་གྲུབ་འབྲས་མ་ཐོན་པའི་ང་ཚོས་ཡར་ཅིག་ཕན་ཐོགས་བྱས་ཤག་སྤུ་གུ་20་ཡས་མས་བྱུང་སོང་། བྱུང་སོང་། ཨེ་ནི་ད་ལྟ་གསུངས་པ་ནང་བཞིན་རེད། ཆོས་དང་དེ་ཚོ་ད་ང་ཚོ་མ་སོང་ད། དེ་ང་ཚོའི་སྤུ་གུ་དེ་ད་ལྟ་བོད་ཕྲུག་དེ་དེ་ཉུང་ཉུང་རེད། ད་ད་ལྟ་ང་ཚོ་དེ་ད་ལྟ་ཡུལ་མི་གི་ད་སྤུ་གུ་མང་ཆེ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ང་ཚོས་ད་ཅིག་ཆོས་ལུགས་དང་དེ་འདྲའི་ཁག་ནས་རྩ་ནས་དབྱེ་བ་མེད་པ་བྱས། སུ་ལས་ན་ཅིག་ཕན་ཐོགས་བྱེད་དགོས་པ་ཅིག་ད་ཅིག་སྤྱི་སྙོམས་རེ་བྱེད་ཅིང་ད་གང་ལྟར་དེ་མ་གཏོགས་གཞན་དག་གི་གལ་མེད་པ་ཅིག་ཅིག་ད་ཡག་པོ་བྱེད་ཡ་ཅིག་ཕན་ཐོགས་བྱེད་ཡ་དེ་ཆོས་རེ་ཅིག་བརྩི་ཅིང་ཨོ་དེ་མ་གཏོགས་ཅིག་ཆོས་འདི་རེད། ང་ཚོས་ཅིག་ཆོས་འདི་རེད། ཁྱེད་རང་ཆོས་འདི་རེད། དེ་འདྲ་རྩ་ནས་བྱེད་ཀྱི་མེད། ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བསྡད་པ་ནང་བཞིན་ཆོས་དང་མ་བརྟེན་པའི་གི་ད་བཟང་སྤྱོད་ཐོག་ནས་ད་ཅིག་ཡག་པོ་བྱེད་དགོས་པ། སེམས་པ་བཟང་པོ་བྱེད་དགོས་པ་དེ་འདྲའི་གི་ཅིག་གཅིག་གཅིག་ལ་ད་འཛིན་གྲྭའི་ནང་ལ་ཡིན་ན་འདྲ། ཕྱི་ལོགས་ལ་ཡིན་ན་འདྲ། ཅིག་ཕན་ཐོགས་བྱེད་དགོས་པ་དང་མི་ལ་བྱམས་སྙིང་རྗེ་དགོས་ཡག་གི་ང་ཚོ་འཛིན་གྲྭའི་ནང་ལ་ཡིན་ན་ཅིག་ཨོ་ཆོས་སྐད་ཆ་མིན་པ་ཅིག་སྤྱི་བཏང་གི་ཅིག་ང་ཚོ་མ་ཚང་སྤུ་གུ་བསླབ་བྱ་རྒྱག་པའི་སྐབས་དེ་འདྲའི་གི་ཐོག་ལ་ཅིག་མང་པོ་ཞིག་བཤད་བསྡད་པའི་སྐབས་ལ་ཨ་ནི་གཞུག་ལ་ཡང་སྤུ་གུ་དེ་ཚོ་ཡིན་ན་སེམས་པ་ནང་ལ་ད་ལྟ་ང་ཚོ་ད་སློབ་གྲྭ་བཙུགས་ནས་ད་ད་ལྟ་བར་དུ་ལོ་27འགྲོ་གི་རེད། སྤུ་གུ་མང་པོ་ཅིག་སློབ་གྲྭ་ཐོན་ནས་ད་ལྟ་ཀོ་ལེཇ་ཕྱིན། ཁ་ཤས་ནི་ད་ཅིག་ཨེམ་ཆི་གི་དེ་འདྲའི་ཐོན་རྒྱུ། ཁ་ཤས་ད་ཅིག་བེང་མེ་ནེ་ཇར་དང་ཁ་ཤས་ཕྱི་རྒྱལ་ག་ས་ག་ད་ང་ཚོ་ལོ་25གི་དུས་དྲན་དེ་ཚོ་བྱས་པའི་སྐབས་ལ་ཁོ་རང་ཚོ་ཡིན་ན་དཔེ་མ་སྲིད་ཅིག་སྔོན་མའི་གི་སློབ་གྲྭ་ཅིག་ཡག་པོ་བྱས་བཞག་པ་དེ། ཀུན་སློང་ཡག་པོ་ཐོག་ནས་ལས་ཀ་བྱས་བཞག་པ་དེ་ལ་ཁོས་རྗེས་དྲན་རེ་བྱེད་ཅིང་ཅིག་ག་ས་ག་ནས་ཅིག་དཔེ་དགའ་བོ་རེ་བྱེད་བསྡད་ཀྱི་འདུག་དེ་ང་ཚོས་མ་སོང་ད་ཅིག་མི་ལ་ཕན་ཐོགས་བྱེད་དགོས་པ་དེ་སྐད་ཆ་མང་པོ་ཞིག་བཤད་བྱེད་དུས་དེ་ཁོ་རང་ཚོ་ཚོར་བ་རེ་མ་སོང་ད་ག་ལེ་ག་ལེ་ཅིག་རྙེད་ཀྱིན་འདུག་ཆགས་བསྡད་ཀྱི་འདུག་བསོད་ནམས་ལགས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དངོས་གནས་ཅིག་གི་ད་སློབ་གྲྭའི་གི་བྱས་རྗེས་ཀྱི་ནང་ལ་ཡང་ཅིག་ད་སློབ་གྲྭ་ཚང་མས་ཅིག་སློབ་སྦྱོང་ཅིག་ད་གང་ལ་གང་འཚམ་ཅིག་ད་ལེགས་ཉེས་ལ་ད་ཅིག་དབྱེ་བ་མེད་པའི་ཐོག་ནས་གནང་གི་ཡོད་རེད། དེ་ཡིན་ནའི་ད་ལྟ་ཁྱེད་རང་གིས་དཔེ་མཚོན་ཅིག་བཤད་སོང་། འདི་ང་རང་ཡིན་ནའི་རྣ་བར་འགྲོ་བ་ཞིག་གི་ད་མཐོང་སོང་། དེ་ག་རེ་ཟེར་ན། ད་དཔེར་ན་སློབ་གྲྭ་གཞན་དག་ནང་ལ་ཡང་ཅིག་ལྷག་པར་དུ་བོད་པའི་སློབ་གྲྭ་གཞན་དག་ནང་ལ་ཡང་ཅིག་གི་ད་ང་ཡི་གི་སྔོན་མ་དགེ་རྒན་བྱས་པའི་ཁར་ཁྱེད་རང་མཁྱེན་གྱི་རེད། ལགས་རེད། དེ་ལྟར་གལ་སྲིད་ད་སྤུ་གུ་དེ་འདྲ་ད་སྤྱི་ཚོགས་སྤུ་གུ་ཚང་མ་འདྲ་མཉམ་གཅིག་པ་གཅིག་རྐྱང་མ་རེད། སླེབས་ཁ་ཚུར་ད་རྣམ་དཔྱོད་ཐོག་ནས་གང་ཅིའི་ཐོག་ནས་ད་ཁ་ཅིག་ག་ཚོད་ན་ད་དཔེར་ན་འཛིན་གྲྭ་8པ་དང་10པ་ལྷག་པར་དུ་10པ་ཚོ་འདྲ་ཐེངས་མ་གཉིས་གསུམ་འདྲ་ཡིག་རྒྱུགས་མ་འཁྱོལ་བའི་གནས་ཚུལ་བྱུང་པ་ཡིན་ན་ད་སྙིང་རྗེ་སྤུ་གུ་དེ་བས་ད་ཅིག་རེ་བ་དེ་སྟོང་པ་བཟོ་རེད། ག་རེ་ཟེར་ན་སྤྱིར་བཏང་རྒྱ་གར་ནང་ལ་ཡ་སྤུ་གུ་ཚང་མའི་དམིགས་ཡུལ་དེ་ག་རེ་ཟེར་ན་ཤེས་ཡོན་ཐོག་ལ་ཡར་ཡར་ཡར་འགྲོ་ཡ་མ་གཏོགས་ཅིག་གི་སྤྱིར་བཏང་གི་ལམ་ཁ་གཞན་དག་ཏུ་འགྲོ་ཡ་དེ་ཞེ་དྲག་གི་དེའི་གོ་སྐབས་དེ་མེད་པ། ལྷག་པར་དུ་མང་པོ་ཅིག་ལ་ད་ཉེ་བའི་ཆར་ལ་སློབ་སྟོན་པ་དེ་འདྲའི་བཙུགས་ཡོད་རེད་མ་གཏོགས་ཅིག་དེ་འདྲའི་མེད་པ་ཡིན། དེ་སློབ་ཕྲུག་དེ་ཚོ་གྲས་ཨ་ནི་བས་ཡང་ཅིག་ད་ཁོང་ཚོའི་རེ་བ་དེ་མ་བཏང་པ་བཟོ་ཡ་ཆེད་དུ་ད་ཁྱེད་རང་སློབ་གྲྭའི་ནང་ལ་ཡ་ད་ཅིག་གི་ཡང་ལེན་བྱས་ནས་ད་ཁོང་ཚོར་སློབ་སྦྱོང་སྤྲད་ནས་ཡང་ཁོང་ཚོ་བས་ཡང་དངོས་གནས་འཛིན་གྲྭ་10པ་པ་ག་རེ་དེ་ཐོན་པ་དེ་འདྲ་དང་དེ་འདྲ་བྱུང་། དེའི་ངོས་ནས་ཅིག་དཔེ་མཚོན་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གཉིས་པ་དེ་ངས་ང་འདི་བཀའ་འདྲི་ཞུ་བ་དེ་ཁྱེད་རང་སློབ་གྲྭའི་གི་ནང་ལ་ད་ཅིག་གི་ད་གཟིགས་སྐོར་གནང་མཁན་དང་སློབ་སྟོན་གནང་མཁན་ད་སྣ་མིན་སྣ་ཚོགས་བྱུང་ཤག་ད་དེའི་ནང་ལ་ད་ཅིག་གི་གལ་ཆེ་བ་ད་ང་ཚོ་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ཉེ་ཆར་དཔེར་ན་ཅིག་པར་ནང་མཇལ་བྱས་པ་ཡིན་ན་སྲིད་སྐྱོང་མཆོག་གིས་གཟིགས་སྐོར་གནང་འདུག་དེ་ད་སྐབས་དེ་དུས་དེ་ག་པར་འཁེལ་བ་ཡིན་ན། ད་འདི་2017ལོ་དེ་འཁེལ་ཡོད། ཨ་ཡིན་ཙང་དེ་སྔོན་ལ་ང་ཚོ་དེ་ད་ལོ་25འདུག་སེ་འཁོར་འགྲོ་གི་རེད། ད་ལོ་91ནས་བཟུང་ད་ལོ་25འཁོར་འགྲོ་གི། ད་དེ་ལ་ཅིག་དུས་དྲན་བྱེད་ཡག་དེ་འདྲའི་ང་ཚོ་དམིགས་ཡུལ་བཞིན་དང་པོ་ཤེས་རིག་བཀའ་བློན་འདུག་ཞུས་པ་ཡིན་ནའི་ད་ཛ་དྲག་ཤེས་རིག་བཀའ་བློན་གྱི་ཞལ་བཞེས་གནང་སོང་། ད་ཡང་ཛ་དྲག་གནས་ཚུལ་ཆགས་རྐྱེན་དུས་ཚོད་དེ་ཅིག་ཕེབས་མ་ཐུབ་བྱུང་། དེའི་ཤུལ་ལ་ཡང་ཟླ་བ་ཁ་ཤས་འགྱངས་ད་ཨ་ནི་ཕ་གི་རྡ་རམ་ས་བཅར་ནས་སྲིད་སྐྱོང་དེ་ཞུ་བའི་སྐབས་ལ་ཕལ་ཆེར་ད་དེ་སྐོར་ལ་གཟིགས་སྐོར་མང་ཁ་ཤས་བྱོས་རེད། དེ་མཉམ་པོ་ལ་ཁྱེད་རང་དེ་འདུག་བྱས་ན་འགྲིག་རེད་གསུངས་སོང་། དེ་ནས་ཕ་གི་སྲིད་སྐྱོང་གདན་འདྲེན་ཕྱི་ཟླ་2017གྱི་ཕྱི་ཟླ་4པའི་ནང་རེད། དེ་འདུག་སེ་རེད། ལགས་ལགས། ད་དེ་ད་ཁྱེད་རང་གི་དེ་དང་པའི་སློབ་གྲྭའི་གི་ད་ཅིག་གི་མཛད་འཆར་དང་གང་ཅི་དང་ད་ཅིག་གི་ད་ཞིབ་ཕྲ་བཀའ་འདྲི་ཞུ་དགོས་ད་མང་པོ་ཞིག་འདུག་སྟེ། ད་ང་ཚོ་ཡང་དུས་ཚོད་ཀྱི་ཅིག་གི་འགོག་རྐྱེན་ཅིག་འཕྲད་ཀྱི་ཡོད་རེད། བྱས་ཙང་ད་བསོད་ནམས་ལགས་ད་ཁྱེད་རང་གི་ད་ལྟ་བར་དུ་ད་སློབ་གྲྭ་དབུ་བཙུགས་ནས་ཧ་ལམ་ལོ་27ཙམ་ཕྱིན་ཤག་ད་ཡིན་ནའི་ཅིག་གི་ད་དཔེར་ན་ལས་ཀ་ག་ནས་ཡིན་ནའི་འགོ་བཙུགས་པའི་རྗེས་ལ་ཁོ་མཐར་འཁྱོལ་བ་ཅིག་གནང་དགོས་པ་སོང་ཙང་མ་འོངས་པ་ལ་ད་ཅིག་གི་ཁྱེད་རང་སློབ་གྲྭ་འདི་ད་རུང་པའི་གོང་འཕེལ་བཏང་ཡ་ཤེས་ཡོན་ཐོག་ནས་རེད། མཐུན་རྐྱེན་གྱི་ཐོག་ནས་རེད། ཨ་ནི་ཅིག་གལ་ཆེ་ཤོས་དེ་སློབ་གྲྭ་འདི་བཙུགས་པའི་དམིགས་ཡུལ་འདི་གི་ད་གྲུབ་ཡ་ཐོག་ལ་ཡ་ད་དེ་འཆར་གཞི་འདི་དང་འདི་ཡིན་ཟེར་བྱས་མདོར་བསྡུས་ཅིག་གསུངས་དང་། དུས་ཚོད་ཞེ་དྲག་མི་འདུག་དུས་ཚོད་སྐར་མ་1ལྷག་ཙམ་ཕྱིན། ད་འདི་ག་རེ་ཟེར་དེ་ད་ལྟ་ད་ལོ་25ཙམ་འཁོར་བའི་གཞུག་ལ་ང་ཚོ་འཛིན་གྲྭ་10པ་མ་བསྡད་ཡོད་མ་རེད། ད་དེ་འཛིན་གྲྭ་11་12ཡར་བཟོ་ཡ་ཅིག་ཨབ་གྷི་རེ་ཌི་བྱེད་ཡ་ལ། ཡ་པ་ང་ཚོ་སྙན་ཞུ་ཕུལ་བཞིན་ད་ཕལ་ཆེར་ཅིག་ཟླ་བ་གཅིག་གཉིས་ནང་འཛིན་གྲྭ་11འགོ་བཙུགས་ཐུབ་ཡག་འདུག་དམིགས་ཡུལ་བྱེད་བསྡད་ཡོད། ད་དེ་ཚོ་མང་ཆེ་ཅིག་ཤུགས་རྒྱབ་བསྡད་ཡ་དེ་ཚོ་ཁོང་མ་ངས་ད་བཟའ་ཟླ་འདས་གྲོངས་ཕྱིན་པ་རེད་མ་གཏོགས་ནང་གི་ལས་ཀ་མང་ཆེ་མ་རང་གནང་བྱས་དཔེ་འདི་བྱེད་བསྡད་ཡོད། ད་དེ་མེད་པའི་སྒང་ཏོག་ཙམ་ཅིག་ང་ཚོ་མ་སོང་ན་སོ་སོ་སེམས་པ་ལས་ན་དེ་འདི་དཀའ་ངལ་ཆེན་པོ་ཅིག་ད་ཏོག་ཙམ་འཐུས་ཤོར་འགྲོ་གི་ཡིན་ནའི་ད་བསམ་བློ་བཏང་བྱས། སོ་སོ་གིས་ན་ཅིག་སེམས་པ་དེ་རྒྱ་ཆེར་བྱེད་ཅིང་ཅིག་འབད་བརྩོན་བྱས་ན་ད་གང་ལྟར་ཅིག་མ་འོངས་པ་ལས་ན་ཡག་པོ་ཅིག་ཁོ་མ་ཅིག་ཕ་ཇོ་དེ་ང་རང་གཉིས་ཀ་གི་ད་ཅིག་དམིགས་ཡུལ་ད་ག་རང་རེད། ཤེས་ཡོན་ཐོག་ལ་ཅིག་བྱེད་དགོས་ཡ་དེ་འཐུས་ཤོར་མེད་པ་བྱས་ན་ཅིག་མུ་མཐུད་བྱེད་ཡག་གི་ད་འཛིན་གྲྭ་12པ་བར་དུ་ཡར་སྐྱེལ་བྱས་ན་ཅིག་བྱེད་དུས་ཨ་ནི་ད་ལྟ་སྐབས་ལ་ང་ཚོ་ཕྲུ་གུ་ད་600ཡས་མས་ཅིག་ཡོད། ལགས་ལགས། ལགས་ལགས་སོ། ད་དེ་འདྲ་བྱས་ཙང་ངས་ད་དེ་རིང་གི་སྐབས་སུ་བབ་པ་ལ་ཁྱེད་རང་ཨ་མི་རི་ཀར་ཆིབས་བསྒྱུར་གནང་བའི་སྐབས་དང་ཁེལ། ལྷག་པར་དུ་ད་ཝ་ཤིང་ཊོན་ཌི་སི་གི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཁང་ལ་ཡང་ཕེབས་ཐུབ་པའི་གི་གོ་སྐབས་ཅིག་ད་བྱུང་བ་རེད། གོ་སྐབས་འདི་ངས་ཅིག་ད་བཟུང་བྱས་ནས་ད་ཁྱེད་རང་གི་སློབ་གྲྭའི་སྐོར་ལ་ཡང་དེ་འདྲ་བཀའ་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་ད་ཐུགས་རྗེ་ཆེ་ཞུ། ཡང་ཚིག་གཅིག་གསུངས་ན་ད་དུས་ཚོད་རྫོགས་ཤག་ད་དེ་གང་ཡིན་ཟེར་ད་ལྟ་ངས་ཡང་བསྐྱར་ཅིག་ཞུ་ཡ་ག་ལྷག་སོང་། ད་ང་སློབ་གྲྭ་དང་པོ་བཙུགས་པའི་ཁ་ལ་ད་ལྟ་ངའི་བཟའ་ཟླ་ཟླ་བ་སྒྲོལ་མ་བྱས་དེ་གི་སྐུ་མཆེད། ཇོ་ལགས་ཚེ་དོན་གྲུབ་བྱས། ཇོ་ལགས་བློ་ལྡན་ཡེ་ཤེས་བློ་ལྡན་བྱས། དེ་ནི་ཀུན་བཟང་ལགས་བྱས། ཁོ་ཚོ་ཚང་མ་གིས་ང་ལ་དཔེ་མཐུན་འགྱུར་རོགས་པ་མང་པོ་གནང་ཡོད་རེད། དེ་ལ་ངས་དེ་དང་གཅིག་ཨ་ནི་ངའི་བཟའ་ཟླ་གིས་ད་ཕ་མ་གཉིས་ཀ་གི་ཚང་མས་གིས་ད་གཅིག་མི་ཆ་གི་ཐོག་ནས་དཔེ་མཐུན་རྐྱེན་མང་པོ་གནང་བ་དེ་ཚོ་ཚང་མ་ལ་འདས་གསོན་ཚང་མ་ལ་ངས་ད་སོ་སོ་ངོས་ནས་དཔེ་འདི་ཐུགས་རྗེ་ཆེ་ཞུ་ཡག་འདུག་ཟིན། ལགས་ལགས་བསོད་ནམས་ལགས། ད་ངས་ད་ལྟ་ཅིག་གོ་སྐབས་དེ་བཟུང་བྱས་འདི་ལ་ཁྱེད་རང་ལ་ཡང་སླར་དེ་རིང་འདིར་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་གྱིས་བཀྲ་ཤིས་བདེ་ལེགས་ཞུ་དང་ད་ཐུགས་རྗེ་ཆེ་ཞུ་ཡིན། བསོད་ནམས་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།